རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡ་ང་ཚོ་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཡ་བོ་ཌི་ནོ་ཊེབ་དེ་ག་རེ་བཟོ་ག་འདྲས་བཟོ་དགོས་རེད། ཨ་ནི་འདི་གི་ལས་ཀ་ག་རེ་ག་རེ་ཡོད་རེད། དེ་ཚང་མ་ཞུ་ཡ་ཡིན། ལགས་སེ། མུ་མཐུད་ནས་བཟོ་རོགས་གནང་། སོང་ཙང་ད་དང་པོ་ང་ཚོ་ག་རེ་རེད་ལབ་ན། ཁ་སང་ང་ཚོ་གི་བོ་ཌི་ཊེབ་འདི་བཟོས་ཚར་བ་རེད། རེད་བ། ད་དེ་རིང་ང་ཚོ་བོ་ཌི་ནོ་ཊེབ་བཟོ་དགོས་རེད། བོ་ཌི་ནོ་ཊེབ་བཟོ་དུས་ཙམ་པ་ལ་ཡ་གོམ་པ་གཉིས་མ་གཏོགས་ཡོད་མ་རེད། བཟོ་ཡ་ལ་སི་ཊེབ་གཉིས་མ་གཏོགས་ཡོད་མ་རེད། སི་ཊེབ་གཉིས་དེ་ལས་སླ་པོ་ཞེ་དྲག་རེད། བོ་ཌི་ནོ་ཊེབ། བོ་ཌི་ནོ་ཊེབ་ཀྱི་ག་རེ་ལབ་དགོས་རེད། བོ་ཌི་ནོ་ཊེབ་ལབ་ན་ག་རེ་རེད། ཁ་སང་ང་ཚོས་ཀྱི་འགྲེལ་བཤད་ཞུས་ཟིན་པ་རེད་བ། ད་ད་ལྟ་རྡོག་རྡོག་ཆུང་ཆུང་ཞིག་ལབ་པ་ཡིན་ན། ད་འདི་ང་ཚོ་སྟོང་པ་བཞག་ན། དེ་པེ་ར་གྷ་རཕ་ཆ་ཚང་གི་མདུན་ལ་སྟོང་པ་བཞག་ན་དེ་ལ་བོ་ཌི་ཊེབ་བྱས། པེ་ར་གྷ་རཕ་ཆ་ཚང་གི་མདུན་ལ་སྟོང་པ་མ་བཞག་ན་ཡི་གེ་དེ་ཕར་སྦྱར་བཞག་ན་དེ་ལ་བོ་ཌི་ནོ་ཊེབ་ཟེར་གྱི་ཡོད་རེད་བ། ད་ང་ཚོས་བོ་ཌི་ཊེབ་དེ་བཟོས་ཚར་བའི་གཞུག་གུ་དེ་ལ་ད་ང་ཚོས་བོ་ཌི་ནོ་ཊེབ་བཟོ་དུས་ཙམ་པ་ལ་ལས་སླ་པོ་ཞེ་དྲག་རེད། ག་འདྲས་བྱེད་དགོས་རེད་ལབ་ན། བོ་ཌི་ཊེབ་ཅིག་འདུག་བ། བོ་ཌི་ཊེབ་དེ་གི་སྒང་ལ་ཡ་རའིཊ་ཀི་ལིག་ཅིག་བྱེད་དགོས་རེད། ལག་པ་གཡས་པ་ཕྱོགས་དེ་མའུ་སི་དེ་ཡོད་རེད། མའུ་སི་སྒང་ལ་ལག་པ་གཡས་པ་ཕྱོགས་དེ་ཚར་གཅིག་མནན་ན་དེ་འདྲས་བྱས་ནས་ཡི་གེ་ཁ་ཤས་ཤིག་སླེབས་ཀྱི་རེད་བ། དེའི་ནང་ལོགས་ང་ཚོ་ག་རེ་བྱེད་དགོས་རེད། ཌུབ་ལི་ཀེཊ་སི་ཊའིལ་ལབ་ཡ་ཞིག་འདུག་བ། འོ་དེ་བྱེད་དགོས་རེད། གང་ཡིན་ཟེར་ན། བོ་ཌི་ཊེབ་ནང་ལ་ང་ཚོ་བོད་ཡིག་འཁྲུག་འཁྲུག་སྦྱོར་འདྲ་བོ་དེ་ཚོ་ཡར་བཟོ་ཡ། ཨ་ནི་དེ་ཡིག་ཕྲེང་བར་གྱི་སྟོང་ཆ་དེ་ཚོ་སྒྲིག་ཡ་ཚང་མ་བྱས་ཚར་བ། དེ་ཚང་མ་རང་འཇགས་ལེན་དགོས་རེད་བ། ད་ཡང་བསྐྱར་ག་ཚོད་བར་དུ་བཟོས་བསྡད་ཡིན་རེད་བ། སོང་ཙང་ང་ཚོས་ཀྱི་འདི་འདྲ་ཅིག་དུས་ཚོད་འཕྲོ་བརླག་མ་བཏང་ཡའི་ཆེད་དུ་ང་ཚོ་འདི་ཌུབ་ལི་ཀེཊ་བཏང་དགོས་རེད། ཌུབ་ལི་ཀེཊ་བཏང་དུས་ཙམ་པ་ལ་ཡ་རའིཊ་ཀི་ལིག་ཅིག་བྱས། ཌུབ་ལི་ཀེཊ་སི་ཊའིལ་ལབ་ཡ་ཞིག་འདུག་དེ་མནན་དགོས་རེད། དེ་མནན་དུས་ཙམ་པ་ལ་ཡ་ཁོ་རང་གི་སེ་ཊིང་བྱས་ཡོད་རེད་བ། འདི་ནང་ལ་ཁྲིམས་ག་རེ་ག་རེ་སྤྲད་ཡིན་ཆ་ཚང་ད་ག་རང་གཅིག་པ་གཅིག་རྐྱང་སླེབས་བསྡད་ཡོད་རེད། དེ་ནང་ལ་མིང་གཅིག་ཏོག་ཙམ་འགྱུར་བ་འགྲོ་བསྡད་ཡོད་རེད། བོ་ཌི་ཊེབ་ཀོ་པི་ལབ་ཡ་ཅིག་ཡོད། ཁོ་ཀོ་པི་ཆགས་བསྡད་ཡོད་རེད། དེ་ག་ཅིག་ཌུབ་ལི་ཀེཊ་ཆགས་བསྡད་ཡོད་རེད། སོང་དེ་ལས་ད་ང་ཚོ་གི་འདི་ག་རེ་བྱེད་དགོས་རེད། ད་ང་ཚོ་འདི་བོ་ཌི་ནོ་ཊེབ་བཟོ་ཡ་ཡིན་པས་སོང་ཙང་ད་ང་ཚོ་འདི་ལ་ཡ་བོ་ཌི་ནོ་ཊེབ་ལབ་ནས་འབྲི་དགོས་རེད། ཨ་ལས་འདི་ཊེབ་མེད་ཆོག་དེ་རེད་འདུག་བ་ལབ་ན་ཧ་གོ་གི་རེད། ལམ་སང་ཁྲིམས་ཀྱི་མིང་འདི་ཧ་གོ་ན། འོ་འདུག་སེ་བྱས་དང་པོ་དེ་མིང་འགྱུར་བ་བཏང་སོང་ཨ། ད་གཉིས་པ་དེ་ག་རེ་ལབ་ན་ཊེབ་དེ་འགྱུར་བ་བཏང་ཡ་རེད། དེ་ལ་ཊེབ་ལབ་ཡ་ཞིག་འདུག་བ། དེ་ད་ང་ཚོས་ཁ་སང་ག་རེ་བྱས་རེད། འདི་ཕར་འཐེན་རེད་བ། འདི་མདའ་དེ་མདའ་འོག་དང་གང་གཉིས་འདུག་བ། འདི་ནང་ལོགས་ང་ཚོ་ག་རེ་བྱས་རེད། མདའ་གང་མ་དེ་ཕར་འཐེན་རེད། མདའ་གང་མ་དེ་ཕར་འཐེན་དུས་ཙམ་པ་དེ་རིང་ང་ཚོ་ག་རེ་བྱེད་དགོས་རེད། མདའ་དེ་རང་འཇགས་ཕར་འཐེན་དགོས། ཛི་རོ་བཟོ་དགོས་རེད། ཛི་རོ་བཟོ་དུས་ཙམ་པ་ལ་ཁྱོད་རང་གིས་དེ་ནས་མར་ཛི་རོ་ཁ་ཐུག་བར་མནན་བཞག་ན་ཡང་འགྲིག་གི་རེད། ཡང་ན་ཁྱོད་རང་མདའ་དེ་ཕར་འཐེན་བཞག་ན་འགྲིག་གི་རེད། ཁྱོད་རང་འདོད་པ་རེད། རེད་བ། འདི་མར་འཐེན་ཚར་བའི་གཞུག་གུ་ང་ཚོ་བོ་ཌི་ནོ་ཊེབ་བཟོས་ཚར། རེད་བ། བོ་ཌི་ནོ་ཊེབ་བཟོས་ཚར་རེད། ང་ཚོ་ཨོ་ཀེ་བྱས་གཅིག་པུ་ལྷག་ཡོད་རེད། དེ་ནས་ང་ཚོ་གི་བོ་ཌི་ཊེབ་དང་བོ་ཌི་ནོ་ཊེབ་གཉིས་ཀ་སྤྲད་ཚར། རེད་བ། ད་ང་ཚོས་ཀྱི་ད་འདི་བོ་ཌི་ཊེབ་སྤྲད་དགོས་རེད། ཡང་ན་བོ་ཌི་ནོ་ཊེབ་སྤྲད་དགོས་རེད། འདི་ལས་ཀ་བྱེད་སྟངས་ག་རེ་རེད་ལབ་ན། དང་པོ་ཁྱོད་རང་གི་འདི་ཀར་སར་ཞིག་འདུག་ཌབ་ལ་ཀི་ལིག་བྱས་ད་དེ་ཀར་སར་སླེབས་སོང་། ཀར་སར་མེད་ན་ཁྱོད་རང་གི་འདི་ཊི་འདི་ལེན་ཡ་རེད་དེ། ཊེབ་ཊུལ་ལབ་ཡ་ཞིག་འདུག་འདི་ལེན་དེ་བཞག་ད་རེད་བ། ཁྱོད་རང་གི་དེ་འདྲ་བྱས་ནས་པེ་ར་གྷ་རཕ་སི་ཊའིལ་ནང་ལོགས་ལ་ཁྱོད་རང་ལས་ཀ་བྱེད་དུས་ཙམ་པར་ཨེ་འདྲའི་གདམ་དགོས་ཡ་ཡོད་མ་རེད་ཁྱོད་རང་། ཨེ་འདྲ་བཞག་བཞག་ན་ད་ག་རང་ཁོ་པེ་ར་གྷ་རཕ་གཅིག་ཆ་ཚང་གདམ་གྱི་རེད། ད་ད་ལྟ་འདི་འདྲ་བོ་ཆ་མཚོན་པ་ཡིན་ན། དེ་ནས་མར་བྱས། འདི་བར་དུ་པེ་ར་གྷ་རཕ་གཅིག་བརྩི་འགྲོ་གི་རེད། གང་ཡིན་ཟེར་ན་ང་ཚོ་འདི་ནས་མར་དེ་ག་རེ་ཟ། ཨེན་ཊར་མནན་འདུག་བ། ད་ང་ཚོ་འདི་ལ་ཨེན་ཊར་མནན་ཡོད་མེད་དེ་སྤྱིར་བཏང་ལྟ་དགོས་ཡ་དེ་ཡོད་མ་རེད། དེ་ཡིན་ན་ད་དུང་ལྟ་སྙིང་བྲོ་ན་ག་རེ་བྱེད་དགོས་རེད། ང་ཚོ་ཡི་དེ་ཊེབ་ལབ་ཡ་ཞིག་འདུག་བ། འདི་ནང་ལོགས་འགྲོ། དེ་ནས་Show Hidden Character ལབ་ཡ་ཞིག་འདུག་བ། འདི་མནན་འགྲིག་གི་རེད། འདི་མནན་ན་ང་ཚོ་འདི་མཐོང་སོང་། ང་ཚོ་Microsoft Word ནང་ལ་གཅིག་འདུག་བ། དེ་འདི་འདྲ་བོ་མཐོང་གི་འདུག་བ། དེ་གཅིག་འདུག་བ། དེ་སྔོན་པོ་ཞིག་འདི་ཡང་ཁྱོད་རང་པི་རིན་ཊི་ཨའུཊ་བྱས་ན་འདི་ཤར་གྱི་མ་རེད་ད། འདི་ང་ཚོ་གའིཌ་གཅིག་པོ་རེད་བ། སོང་ཙང་ད་འདི་ང་ཚོ་འདི་ག་བ་ག་བ་ཡོད་ན་འདི་ལ་ཨེན་ཊར་མནན་བཞག་ལབ་དགོས་རེད་བ། སོང་ཙང་ང་ཚོ་འདི་ཨེན་ཊར་མནན་འདུག་འདི་ཨེན་ཊར་མནན་འདུག་འདི་ཨེན་ཊར་མནན་འདུག་འདི་ཨེན་ཊར་མནན་དུས་ཙམ་པ་འདི་ག་ལབ་དགོས་རེད། དེ་ནས་འདི་བར་དུ་པེ་ར་གྷ་རཕ་གཅིག་བརྩི་འགྲོ་དགོས་རེད་གློག་ཀླད་ཀྱི། དེ་ནས་འདི་བར་དུ་པེ་ར་གྷ་རཕ་གཅིག་བརྩི་འགྲོ་དགོས་རེད། ད་འདི་ནས་འགོ་བཙུགས་ནས་བྱས་འདི་གཅིག་ཅི་ཡང་མི་འདུག་བ། འདི་བར་དུ་གཅིག་འདུག་བ། སོང་ཙང་འདི་བར་དུ་པེ་ར་གྷ་རཕ་གཅིག་བརྩི་འགྲོ་དགོས་རེད། ད་འདི་སྤྱིར་བཏང་གནོད་སྐྱེལ་གྱི་ཡོད་མ་རེད། པི་རིན་ཊི་ཨའུཊ་བྱས་ན་ཤར་གྱི་ཡོད་མ་རེད་དེ་རེད་བ། འདི་མེད་པ་བཟོ་དགོས་ཡོད་ན་ཡང་ད་ག་རང་འགྲོ་ཡ་རེད། ཊེབ་ལ་འགྲོ། Hide Hidden Characters ལབ་ཡ་ཞིག་འདུག་དེ་མནན་དགོས་རེད། མེད་པ་ཆགས་སོང་། ད་འདི་བྱས། དེ་ནས་ང་ཚོའི་གི་བོ་ཌི་འདི་ལ་ཡང་དཔེར་ན་གལ་སྲིད་ང་ཚོ་གི་འདི་པེ་ར་གྷ་རཕ་ཞིག་འདུག་བ། འདི་ལ་ང་ཚོ་བོ་ཌི་ནོ་ཊེབ་སྤྲད་དགོས་ཡོད་ན་ག་རེ་བྱེད་དགོས་རེད། འདི་པེ་ར་གྷ་རཕ་འདི་ནང་ལོགས་ག་པར་བཞག་ན་འགྲིག་གི་རེད། དེ་བཞག་དེ་བཞག་ག་པར་བཞག་ན་འགྲིག་གི་རེད། བཞག་རེད་བ། གང་ལྟར་པེ་ར་གྷ་རཕ་འདི་ནང་ལོགས་དགོས་རེད། བཞག་ཚར་བའི་གཞུག་གུ་དེ་ལ་ང་ཚོ་གི་བོ་ཌི་ནོ་ཊེབ་ལ་ཚར་གཅིག་མནན་པ་ཡིན་ན་ཕར་ནུས་སོང་། ཡིག་གཟུགས་བོ་ཌི་ཊེབ་དང་གཅིག་པ་གཅིག་རྐྱང་རེད། ཡིག་ཕྲེང་བར་གྱི་སྟོང་ཆ་དེ་ཡང་བོ་ཌི་ཊེབ་དང་གཅིག་པ་གཅིག་རྐྱང་རེད། ཚང་མ་ཀོ་པི་བྱས་བཞག་རེད་བ། འགྱུར་བ་གཅིག་གཅིག་པོ་ཞིག་འགྲོ་ག་རེ་རེད་ལབ་ན། འདི་བོ་ཌི་ཊེབ་སྤྲད་ན་ཚུར་སླེབས་ཀྱི་རེད། བོ་ཌི་ནོ་ཊེབ་སྤྲད་ན་ཕར་སྦྱར་གྱི་རེད། འོ་དེ་གཅིག་པོ་མ་གཏོགས་ཁྱད་པར་ཡོད་མ་རེད། ད་རང་འཇགས་འདི་ལ་བཞག་ནས་དེ་བཞག་འདུག་བ། དེ་ལ་འདུག་བ། ང་ཚོས་བོ་ཌི་ཊེབ་སྤྲད་ན་རང་འཇགས་ཚུར་སླེབས་སོང་། ད་ང་ཚོ་འདི་པེ་ར་གྷ་རཕ་སི་ཊའིལ་འདི་འགྱུར་བ་བཏང་སྟངས་འདི་འདྲ་རེད། ད་མཚམས་མཚམས་ང་ཚོས་ཀྱི་ད་འདི་བོ་ཌི་ཊེབ་རང་འཇགས་རེད་ད། ཡིན་ན་ཁྱོད་རང་བོ་ཌི་ནོ་ཊེབ་ལ་ལས་ཀ་བྱེད་དགོས་ཀྱི་ཡོད་ན། ཁྱོད་རང་ཀར་སར་དེ་བཞག་ཡ་ཡོད་མ་རེད། དེ་ཕར་ཚུར་རྒྱབ་དེ་ཡིན་དུས་བ་དེ། དེ་ཡི་གེ་འཕག་འཚག་རྒྱག་ཡ་ཞིག་འདུག་བ། དེ་འཕག་འཚག་རྒྱག་དུས་ད་ཐིག་ཅིག་དེ་ཁྱོད་རང་གིས་དེ་བཞག་ཡ་ཡོད་མ་རེད། ག་རེ་བྱེད་དགོས་རེད། དེ་ཤོག་གུ་འདི་གི་ཕྱི་ལོགས་ལ་སྟོང་ཆ་མང་པོ་ཞིག་འདུག་བ། དེ་ཚང་མ་སྟོང་པ་རེད་དོ། སྟོང་པ་ག་པར་མནན་བཞག་འགྲིག་གི་རེད། དེ་ཏག་ལ་ཚར་གཅིག་ཕྱི་ལོགས་ལ་མནན། དེ་ནས་ང་ཚོ་བོ་ཌི་ཊེབ་དང་བོ་ཌི་ནོ་ཊེབ་ག་པར་ལས་ཀ་བྱས་ན་ཡང་ནང་ལོགས་ལ་འགྱུར་བ་གང་ཡང་འགྲོ་གི་མ་རེད། དེ་འགྱུར་བ་འགྲོ་གི་མི་འདུག་རྗེས་མ་ང་ཚོ་འདི་ནང་ལོགས་བཞག་བྱས་ང་ཚོ་བོ་ཌི་ནོ་ཊེབ་སྤྲད་ན་ཕར་རྒྱག་འགྲོ་གི་རེད། ཊེབ་སྤྲད་ན་ཚུར་སླེབས་ཀྱི་རེད། སོང་ཙང་འདི་ལ་དཀའ་ངལ་འཕྲད་ཀྱི་རེད། ཕྱི་ལོགས་ཚར་གཅིག་མནན། ཁྱོད་རང་ག་པར་བདམས་བདམས་ཁྱད་པར་ཡོད་མ་རེད་གོ། ཤེས་སོང་། འོ་དེ་འདྲ་རེད། ད་ང་ཚོ་བོ་ཌི་ནོ་ཊེབ་བཟོས་ཚར་བ་རེད། རོ། བོ་ཌི་ནོ་ཊེབ་བཟོ་སྟངས་དེ་དེ་འདྲ་རེད། ཁོ་གཉིས་བར་ལ་ཁྱད་པར་ག་རེ་རེད། སྟོང་ཆ་ཡོད་མེད་ཀྱི་ཁྱད་པར་ཙམ་མ་གཏོགས་གཞན་པ་གི་གོ་ཞུ་ཡོད་མ་རེད། དེ་ནས་ང་ཚོ་གི་རྒྱས་བཤད་ཀྱི་ཐོག་ནས་ང་ཚོ་ཏོག་ཙམ་ཅིག་ད་ཐེའོ་རི་འདྲ་བོ་མ་སོང་ན་ཅིག་ཞུས་པ་ཡིན་ན། བོ་ཌི་ནོ་ཊེབ་ལབ་ཡ་ཞིག་འདུག་ཨེ་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། ད་དེ་འདྲའི་གྲངས་ཤིག་འདུག་ཕར་སྦྱར་དགོས་ཡ་ཡི་གེ་ཞིག་འདུག་འདི་ག་པར་ག་པར་ག་དུས་ག་དུས་སྦྱར་དགོས་གོ་ལབ་ན། དཔེར་ན་ང་ཚོ་ད་ལྟ་འདི་ཞིག་འདུག་བ་དེ། འདི་བརྗོད་བྱ་ཡིན་པ་ཡིན་ན། ད་ངེད་ཀྱི་ད་ལྟ་དེབ་འདི་ནང་འདི་བརྗོད་བྱ་སླེབས་བསྡད་ཡོད་ན། དཔེར་ན་ངེད་ཀྱི་དེ་བོ་ཌི་ནོ་ཊེབ་སྤྲད། ད་སེམས་ལ་བཞག་དགོས་ཡ་གཅིག་ག་རེ་རེད་འཇའ། ཨ་ནི། དེ་འདྲའི་བརྗོད་བྱ་དཀྱིལ་མ་ལ་བཞག་དགོས་ཡ་རིགས་དང་ཕར་ཚུར་བཞག་དགོས་ཡ་ད་གང་ལྟར། ཨ་ནི་དེ་ནས་མར་ཁ་ཐུག་བཞག་མི་དགོས་ཡ་བྱས། གང་དཀྱིལ་མ་དང་ཟུར་དང་། དེ་འདྲ་ལ་བཞག་དགོས་ཡ་རིགས་ཅིག་སླེབས་པ་ཡིན་ན་ག་དུས་ཡིན་ན་ཡང་། ཁྱོད་རང་བོ་ཌི་ནོ་ཊེབ་འདི་ཌུབ་ལི་ཀེཊ་བྱེད་དགོས་པ་རེད། བོ་ཌི་ཊེབ་འདི་ཌུབ་ལི་ཀེཊ་བྱེད་ཡ་ཡོད་མ་རེད། ད་ངས་ཚོད་ལྟ་ར་ཞིག་སྟོན་པ་ཡིན་ན། དཔེར་ན་དེ་བཞག་སོང་། ད་ང་ཚོས་དེ་ཏིག་ཞིག་འཐེན་དགོས་ར། དེ་བཞག་སོང་། དེ་བཞག་ཚར་བའི་གཞུག་གུ་དེ་ལ་ངས་ག་རེ་བྱས་སོང་། དེ་ལ་ཨེ་འདྲ་ཞིག་འཆར། དཀྱིལ་མ་བཞག་སོང་དེ་དཀྱིལ་མ་འདུག་བ། ཨེ་འདྲ་རེད་བ་དེ། ད་ང་ཚོ་ག་པར་འདུག་བོ་ཌི་ཊེབ་ལ་འདུག་བ། བོ་ཌི་ཊེབ་ལ་ཡོད་དུས་ཙམ་པ་ལ་ངས་ག་རེ་བྱས། ད་ང་དཀྱིལ་མ་ལ་དགོས་ཀྱི་འདུག་ལབ་ནས་ངས་དཀྱིལ་མ་ལ་མནན་སོང་། མནན་ན་ག་རེ་བྱས་སོང་། ཁོ་དངོས་གནས་དཀྱིལ་མ་ལ་འདུག་ཨེ་ཁོ། འདི་དངོས་གནས་དཀྱིལ་མ་ལ་འདུག་ཨེ། འདི་ཡོད་མ་རེད། ཅེས་གཟིགས་དང་། དེ་ནས་འདི་བར་གྱི་སྟོང་ཆ་ཞིག་འདུག་ཨ། འདི་དང་། དེ་ནས་འདི་བར་གྱི་སྟོང་ཆ་ཞིག་འདུག་ཨ། ད་ཁྱད་པར་ཞེ་པོ་འདུག་ག་རེ་བྱས་ནས་ལབ་ན། བོ་ཌི་ཊེབ་སྤྲད་བཞག་རེད་བ། ད་ང་ཚོ་འདི་ལ་བོ་ཌི་ཊེབ་སྤྲད་དེ་ཧ་གོ་གི་འདུག་བོ་ཌི་ཊེབ་སྤྲད་འདུག་བ། པ་ལ་སི་སའིན་ཞིག་འདུག་བ། པ་ལ་སི་སའིན་དེ་ག་རེ་ལབ་ན། བོ་ཌི་ཊེབ་ནང་ལོགས་ལ་ང་ཚོ་གི་ཁྲིམས་ཤིག་སྤྲད་ཡིན་པ། ཁྲིམས་དེ་ང་ཚོ་དཀྱིལ་མ་ལ་བཞག་ཡ་དེ་མ་རེད་བ། ག་རེ་རེད། ལེཕ་ཇ་སི་ཊི་ཕའི་བཞག་ཡ་རེད། སེན་ཊར་ཇ་སི་ཊི་ཕའི་ལབ་ཡ་དེ་མ་རེད། སེན་ཊར་ལབ་ཡ་དེ་མ་རེད། གང་ལྟར། སོང་ཙང་ཁོས་ག་རེ་བྱེད་དགོས་རེད། གློག་ཀླད་ཀྱི། གློག་ཀླད་ལྐུགས་པ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ང་ཚོ་གིས་ག་འདྲ་འགྲིག་པ་དེ་ཁོས་ལས་ཀ་བྱེད་ཀྱི་མ་གཏོགས་ཁོ་གིས་ནོར་བཞག་འགྲིག་འདུག་ལབ་ན་ཁོ་ལ་ཚོར་བ་ནི་ཡོད་མ་རེད། རེད་བ། སོང་ཙང་ཁོས་གིས་ང་ཚོས་གིས་ལབ་པ་དེ་ག་རང་བྱེད་ཀྱི་རེད་བ། ནོར་ན་ཡང་འགྲིག་ན་ཡང་། སོང་ཙང་ང་ཚོ་ག་རེ་རེད་ལབ་ན་བོ་ཌི་ཊེབ་སྤྲད་ཡོད་རེད་བ། ཐིག་འདིར་ད་བོ་ཌི་ཊེབ་ག་ཅི། ད་གློག་ཀླད་ག་རེ་བྱེད་ཀྱི་རེད། ད་ཁྱོད་རང་གིས་བོ་ཌི་ཊེབ་སྤྲད་ཚར་བའི་གཞུག་གུ་དེ་འདི་མནན་པ་ཡིན་ན། ཁོ་གིས་དེ་ནས་འདི་བར་གྱི་ཚད་ཟིན། དེ་ནས་འདི་བར་གྱི་དཀྱིལ་མ་དེ་ག་པར་སླེབས་ཀྱི་འདུག་འོ་དེ་བཞག་བཞག་གི་རེད། སོང་ཙང་ང་ཚོས་ངས་ག་རེ་ལབ་དགོས་རེད་ལབ་ན། ཁྱོད་རང་གིས་ཡི་གེ་ག་རེ་ཡིན་ན་ཡང་རྗེས་མ་དཀྱིལ་མ་ལ་བཞག་དགོས་ཡ་རིགས་ཅིག་འཁེལ་བ་ཡིན་ན། དུས་ནམ་ཡང་ཁྱོད་རང་བོ་ཌི་ཊེབ་བཞག་ནས་དཀྱིལ་མ་བཞག་ཡ་ཡོད་མ་རེད། འོ་ན་ག་རེ་བཞག་དགོས་རེད། བོ་ཌི་ནོ་ཊེབ་བཞག་དགོས་རེད། བོ་ཌི་ནོ་ཊེབ་ལབ་ན་ཕར་སྦྱར་སོང་། ད་གཞི་ནས་བོ་ཌི་ནོ་ཊེབ་བཞག་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁྱོད་རང་ཚུར་འཁྱེར་ན། ཨ་ནི་ཁོ་དཀྱིལ་མ་ཏག་ཏག་བསྡད་ཀྱི་རེད། ད་ཁྱོད་རང་གཟིགས་དང་། དེ་ནས་འདི་བར་གྱི་སྟོང་ཆ་དང་དེ་ནས་འདི་བར་གྱི་སྟོང་ཆ་དེ་གཅིག་པ་གཅིག་རྐྱང་ཡོད་རེད། དོ། ད་དཀྱིལ་མ་འདི་རེད་དོ། དེབ་དཀྱིལ་མ་དེ་འདི་རེད་དོ། ཧ་གོ་དོ། ཨ་ནི་དེ་དཀྱིལ་མ་ཏག་ཏག་ཡོད་རེད། སོང་ཙང་། ད་རྗེས་མ་དཀྱིལ་མ་ལ་བཞག་དགོས་རིགས་ག་རེ་ཡིན་ན་ཡང་ག་དུས་ཡིན་ན་ག་རེ་བྱེད་དགོས་རེད། བོ་ཌི་ནོ་ཊེབ་ལ་བཞག་ནས་བྱེད་དགོས་རེད། ཡིན་ན་ཡང་ཁྱོད་རང་དེབ་བཟོ་དུས་ཙམ་པ་ལ་འདི་གི་ད་ལྟ་ངས་དཀྱིལ་མ་བཞག་སྟངས་ཞིག་ཡོད། ལམ་ཁ་ཞིག་འགྲོ་སོང་ང་། འགྲོ་སྟངས་འདི་མ་རེད། འདི་ང་ཚོ་ཊའི་ཊལ། པེ་ར་གྲབ་སི་ཊའིལ་ནང་ལོགས་ལ་ང་ཚོ་ཊའི་ཊལ་བཟོ་གི་རེད་བ། ཊའི་ཊལ་སི་ཊའིལ་ཅིག་བཟོ་གི་རེད་བ། དེ་དུས་སྐབས་སུ་ང་ཚོ་གཙང་མ་གཙང་རྐྱང་ཤེས་ཀྱི་རེད། རེད་བ། ད་ང་ཚོས་ག་རེ་རེད་ལབ་ན། སོང་ཙང་ང་ཚོ་གི་བོ་ཌི་ནོ་ཊེབ་ལབ་ཡ་དེ་དཀྱིལ་མ་ལ་བཞག་དུས་ཙམ་པ་ལ་ཡ་ག་དུས་ཡིན་ན་བོ་ཌི་ནོ་ཊེབ་ཀྱི་ཌུབ་ལི་ཀེཊ་བྱས་ནས་གཞི་ནས་དཀྱིལ་མ་ལ་བཞག་ཡ་ཡོད་བཟོ་དགོས་ཀྱི་རེད། དེ་བྱས། དེ་ནས་ང་ཚོས་ཀྱི་དཔེར་ན་ང་ཚོ་གི་དེ་ན་འདི་ཞིག་འདུག་བ། བོ་ཌི། བརྗོད་བྱ་ཅིག་ཡོད་རེད། བརྗོད་བྱ་དེ་དཀྱིལ་མ་ལ་ཡོད་པ་ཡིན་ན། བརྗོད་བྱ་དེ་དཀྱིལ་མ་ལ་ཡོད་པ་གང་ཞིག་ཨ་ནི་བརྗོད་བྱ་དང་པེ་ར་གྲབ་དང་པོ་ཅིག་ཡོད་རེད་བ། དེ་གཉིས་བར་ལ་ཡ་གཞན་པ་གང་ཅི་ཡང་བར་གྱི་ཆོད་མི་འདུག་ན། དཔེར་ན་རྩོམ་པ་པོ་གི་མིང་ཡོང་སྲིད་ཀྱི་རེད། བརྗོད་བྱ་གི། ད་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། དེ་དཀྱིལ་མ་ལ་བར་ཆོད་པ། དེ་འདྲས་མེད་པ་ཡིན་ན། བརྗོད་བྱ་དཀྱིལ་མ་ལ་ཡོད་པ་གང་ཞིག་ལ་ཡིན་ད་རེད་བ། དཀྱིལ་མ་ལ་ཡོད་པ་གང་ཞིག་ཨ་ནི་དཀྱིལ་མ་ལ་བར་ཆོད་མེད་ན། ཨ་ནི་ག་དུས་ཡིན་ན་ཡང་པེ་ར་གྲབ་དང་པོ་ཅིག་ཡོད་རེད་བ། དེའི་འོག་གི་པེ་ར་གྲབ་དང་པོ་དེ་ག་དུས་ཡིན་ན་བོ་ཌི་ནོ་ཊེབ་ལ་བཞག་དགོས་གོ། བོ་ཌི་ནོ་ཊེབ་ལ། དེ་ལུགས་སྲོལ་རེ་ཞིག་རེད་དོ། ཨེ་འདྲ་བཞག་ཡ་ཡོད་མ་རེད་ལབ་ཡིན་དོ། རང་ཨེ་འདྲ་བྱས་ནས་ཨེ་འདྲ་བཞག་ཡ་ཡོད་མ་རེད་ལབ་སོང་། བརྗོད་བྱ་དཀྱིལ་མ་ལ་ཡོད་པ་བྱས། གཞན་པ་བར་ཆོད་མེད་ན། འདི་གི་འདི་རྗེས་ཀྱི་པེ་ར་གྲབ་དང་པོ་ཅིག་ཡོད་རེད་བ། འདི་དེ་སྟོང་པ་བཞག་ནས་ཅིག་བཟོ་ཡ་ཞིག་འདུག་བ། བོ་ཌི་ཊེབ་སྤྲད་ནས། འོ་འདི་དུས་ནམ་ཡང་སྤྲད་ཡ་ཡོད་མ་རེད་ཟེར་གྱི་འདུག་ཨ་ནི་ཨིན་ཇི་དེབ་དེ་ཚོ་གཟིགས་དང་ར། ཨིན་ཇི་དེབ་ཚད་ལྡན་དེ་ཚོ་ལ་གཟིགས་དང་། ཨ་ནི་ཕལ་ཆེར་ཁྱོད་ཚོ་མཐོང་མདོག་ཁ་པོ་རེད། འོ་འདུག་སེ་བྱས། སོང་ཙང་འདི་གཅིག་ཐིའོ་རི་འདི་ངེས་པར་དུ་ཧ་གོ་བ་བྱེད་དགོས་འདུག་འདི་ཕར་བོ་ཌི་ནོ་ཊེབ་སྤྲད། འདི་ནང་བཞིན་ད་ཁྱོད་རང་རྗེས་མ་འདི་མར་འགྲོ་གི་རེད་བ། ད་ད་ལྟ་དཔེར་ན་ད་ལེ་ཚན་གཉིས་པ་འདི་སླེབས་ཀྱི་རེད་བ། ལེའུ་གཉིས་པ་འགྲོ་ཆེ། ལེའུ་གཉིས་པ་འདི་ཤོག་གུ་ག་བ་ནས་འགོ་ཚུགས་རེད། དེ་རེད་འདུག་བ། ད་འདི་གཉིས་པ་ཡིན་པའི་དབང་དང་གང་ཡིན་ཟེར་ན་འདི་གཉིས་གཉིས་ཁ་ཁ་རེད། ཁ་སང་ང་ཚོ་རྩིས་ཚར་ཏེ་མི་འདུག་བ། ཀོན་ཊོལ་ཨེ། དེ་ཕར་བདམས་མི་འདུག་ཁོ་གཉིས་ཁ་ཁ་རེད། ཁ་ཁ་ཡིན་དུས་ཙམ་པ་ལ་ཡང་ཁྱོད་ལེའུ་གཉིས་པ་དེ་ལ་ཚུར་ཡོང་། ཡང་དེ་ཞིག་འདུག་བ། བརྗོད་བྱ་འདི་ལ་ཁྱོད་རང་གི་བོ་ཌི་ནོ་ཊེབ་སྤྲད། ཨ་ནི་ཞི་མི་ད་ཁྱོད་རང་རྗེས་མ་བོ་ཌི་ཊའི་ཊལ་སྤྲད་ཀྱི་རེད་བ། ཊའི་ཊལ་སྤྲད་དུས་སྐབས་སུ་ང་ཚོ་གི་དེ་ཊའི་ཊལ་འདེམས་དགོས་ཀྱི་རེད། ཡིན་གཅིག་མིན་གཅིག་དེ་དུས་སྐབས་སུ་ང་ཚོ་ཚང་མ་ཤེས་ཀྱི་རེད་བ། འདི་དཀྱིལ་མ་ལ་ཡོད་པ་ཡིན་ན། ཁྱོད་རང་འདིའི་འོག་གི་ཡང་བརྗོད་བྱ་བྱེད་རེད་བ། ག་དུས་ཡིན་ན་ག་རེ་བྱེད་དགོས་རེད། བོ་ཌི་ནོ་ཊེབ་ལ་བཞག་དགོས། བརྗོད་བྱའི་འོག་གི་པེ་ར་གྲབ་དང་ཤོས་དེ་ག་དུས་ཡིན་ན་འོག་ལ་བཞག་དགོས། དེ་གཅིག་རེད་སོང་། ད་ད་ལྟ་ཁྱོད་རང་གིས་འདི་ལ་གཟིགས་པ་ཡིན་ན་དཀའ་ངལ་གཅིག་ཡོད། ག་རེ་ཡོད་རེད་ལབ་ན། ང་ཚོ་གི་ལེའུ་དང་པོ་བརྗོད་པ་འདི་སྔོན་ལ་ང་ཚོ་གི་གཅིག་དང་པོ་ཞིག་འགྲོ་སོང་ཨ། དང་པོ་འགྲོ་དུས་ཙམ་པ་ལ་ཡ། ད་འདི་ངས་གཉིས་པ་བྲིས་ཤེས་ཡིན་ད་ར། དེ་ལ་འཁྲུག་འགྲོ་འདུག་གཉིས་པ་དེ། ད་འདི་ལེའུ་གཉིས་པ་རེད་ད་ར། ད་འདི་ག་རེ་བྱེད་དགོས་རེད། དེ་ཞིག་བཞག་ཤེས་ཡིན་ད་ར། གནས་སྐབས་ཅིག་རྗེས་ལ་ང་ཚོ་གཙང་མ་ཟ་གི་རེད། ད་ང་ཚོ་ག་རེ་རེད་ལབ་ན་ལེའུ་གཉིས་པ་འདི་ལ་ཡ། དཀྱིལ་མ་ལ་ཡོད་ན་འདི་དཀྱིལ་མར་བར་ཆོད་མི་འདུག་སུ་གཅིག་གིས། མེད་དུས་ཙམ་པ་ལ་ཡ་པེ་ར་གྲབ་དང་ཤོས་འདི་ག་དུས་ཡིན་ན་ཡང་། ཨ་ནི་བོ་ཌི་ནོ་ཊེབ་བཞག་དགོས། འདི་རྗེས་ཀྱི་པེ་ར་གྲབ་ག་རེ་སླེབས་པ་ཡིན་ན་ཚང་མ་ག་རེ་ལབ་ན། བོ་ཌི་ཊེབ་ལ་འགྲོ་ཤོག་དགོས། བོ་ཌི་ཊེབ་ལ། རེད་སོང་ཨ། ད་ད་ལྟ་གཟིགས་པ་ཡིན་ན་ཁྱོད་རང་ཚོ་ཡག་པོ་ཅིག་གཟིགས་ད་རེད་བ། དེ། ལེའུ་དང་པོ་ག་ཅི། ཡི་གེ་རྫོགས་ཡོད་མ་རེད། ཡི་གེ་མ་རྫོགས་བྱས་དུས་དེ་ཤར་ཡོད་མ་རེད། དེ་ཚུར་ཕྱོགས་ཤོག་གུ་ཞིག་འདུག་དེ་ལ་ཤར་ཡོད་མ་རེད། ཧ་གོ་གི་འདུག་ཀོན་ཊོལ་ཨེ་བྱས་ན་དེ། དེ་ལེའུ་དང་པོ་ཚང་མ་བདམས་ཀྱི་རེད། ཡིན་ན་ལེའུ་གཉིས་པ་བདམས་མ་སོང་ཨ། དེ་ག་རེ་ཟེར་བ་རེད། ལེའུ་དང་པོ་དང་ལེའུ་གཉིས་པ་གཉིས་སྦྱར་སྦྱོར་རེད་མི་འདུག་ལབ་རེད། ཁ་ཁ་ལུགས་སྦྱོར་རེད་ཤག་ལེའུ་གཉིས་པ་ལ་ཀོན་ཊོལ་ཨེ་བྱས་ན། ལེའུ་དང་པོ་བདམས་གི་མི་འདུག་ལེའུ་གཉིས་པ་གཅིག་པོ་བདམས་གི་འདུག་སུ་གཉིས་ཁོ་གཉིས་ཁ་ཁ་ཡིན་པ་སྟོན་དགོས། ཨེ་སོང་། ད་ང་ཚོ་ཡང་བསྐྱར་ཅིག་གཟིགས་པ་ཡིན་ན། དེ་ལ་ཡང་ལེའུ་དང་པོ་ག་ཅིག་ཡི་གེ་ལྷག་བཞག་ད་ལྟ་སྟོན་མི་འདུག་དེ་དམར་པོ་ཆགས་འདུག་ད་པ་ལ་སི་དམར་པོ་ཞིག་འདུག་དེ་མཚོན་དགོས། ཨ་ནི་ཡང་ཚུར་ཕྱོགས་དེ་ལ་གཟིགས་པ་ཡིན་ན། ལེའུ་གཉིས་པ་དེ་གི་ཤོག་གུ་དེ་གཅིག་མ་གཏོགས་སྟོན་མི་འདུག་ད་ལྟ་མང་པོ་ཞིག་སྟོན་ཡ་ལྷག་བཞག་ཟེར་དགོས། ད་ང་ཚོ་ག་རེ་བྱེད་དགོས་རེད། དེ་སེ་ལེག་ཤན་ཊུལ་ལ་ཞིག་འདུག་དེ་ལ་འགྲོ། དང་པོ་ང་ཚོ་ལེའུ་གཉིས་པ་ག་ཅིག་དེ་ལེའུ་དང་པོ་འདུག་ཨ། ལེའུ་གཉིས་པ་ག་ཅིག་རྟགས་གཅིག་གཅིག་ཞུ། དེ་བཞག་ཤིབ་མནན། ལྟོས་ཤོག་གོ། ལེའུ་གཉིས་པ་ཆ་ཚང་འགྲོ། འགྲོ་ཚར་བའི་གཞུག་གུ་ང་ཚོ་འདི་ག་རེ་བྱས་སོང་། པེ་ར་གྲབ་ནོ་ཊེབ་སྤྲད་སོང་ཨ། བོ་ཌི་ནོ་ཊེབ་སྤྲད་ཚར་རེད། འདི་རྗེས་ཀྱི་པེ་ར་གྲབ་ཆ་ཚང་བོ་ཌི་ཊེབ་ཡིན་ཤག་ཤག་བྱས་ནས་འགྲོ་དགོས་རེད་ད། དེ་བོ་ཌི་ཊེབ་ཡིན་ཤག་ཤག་བྱས་ནས་འགྲོ་དགོས་རེད། ད་ཁྱོད་རང་དཀའ་ངལ་ག་པར་འཕྲད་དགོས་རེད། ལེའུ་དང་པོའི་ག་ཅིག་ཤོག་གུ་འདི་གི་མཐའ་མ་འདི་ལ་ཡ། ཡི་གེ་སྟོན་ཡ་ལྷག་ཡོད་རེད། ཡིན་ན་ཡང་སྟོན་ས་ཡོད་མ་རེད། ལེའུ་གཉིས་པ་དེ་དེར་ཕར་ཕྱོགས་དེ་ལ། སྟོན་ས་ཡོད་མ་རེད། ཨོ་ད་ག་ཅིག་ཨ། འདི་སྐབས་སུ་ག་རེ་བྱེད་དགོས་རེད། ང་ཚོ་སེ་ལེག་ཤན་ཊུལ་འཁྱེར་དགོས། ངས་ཁ་སང་སྔོན་མ་ལབ་ཚར་རེད། སློབ་ཚན་གོང་མ་དེ་ལ་ཞུས་ཚར་ཡིན་རོ། ག་རེ་རེད་ལབ་ན། ད་ལྟ་འདི་སྒམ་ཞིག་འདུག་སྟེ། སྒམ་འདི་ན་ཡི་གེ་གཉིས་ཁ་ཁ་རེད། ང་ཚོས་སྒམ་སེལ་ཐུབ་ཀྱི་རེད་དེ། ཡི་གེ་སེལ་ཐུབ་ཀྱི་མ་རེད། གལ་སྲིད་ང་ཚོས་སྒམ་སེལ་ན་ཡི་གེ་སེལ་བའི་ངེས་པ་ཡོད་མ་རེད། རོ། ཡི་གེ་སེལ་བ་ལ་ཁྱོད་རང་གིས་ཡིན་གཅིག་མིན་གཅིག་ཁྱོད་རང་གིས་ཡང་ན་དེ་བཞག་ནས་བེག་སི་པེ་སི་མནན་དགོས་རེད། ཡང་ན་ཁྱོད་རང་བདམས་ནས་ཌི་ལིཊ་མནན་དགོས་རེད། རོ། ཁྱོད་རང་གིས་སྒམ་བདམས་ན་སྒམ་ཌི་ལིཊ་འགྲོ་གི་རེད། ཡི་གེ་བླུགས་ས་སྒམ་ཅིག་འདུག་ཨ། དེ་ཌི་ལིཊ་འགྲོ་གི་མ་རེད། ཡི་གེ་ཌི་ལིཊ་འགྲོ་གི་མ་རེད། ད་དེ་མཁྱེན་ཚར་ཡོད་རེད། ད་སོང་ཙང་གནས་སྟངས་དེ་འདྲ་ཆགས་དུས་སྐབས་སུ་ལེའུ་དང་པོའི་གི་ཡི་གེ་དེ་ལྷག་ཡོད་པ་བྱས། ལེའུ་གཉིས་པ་དེའི་ཕར་ཕྱོགས་ལ་བསྡད་སྡོད་ན་བླུགས་ས་མེད་ན་ག་རེ་བྱེད་དགོས་རེད། ང་ཚོ་སྒམ་དེ་ཌི་ལིཊ་བཏང་བྱས་འགྲིག་གི་རེད་དེ། དེའི་འོག་ནས་མར་ལེའུ་གཉིས་པ་འགྲོ་བསྡད་ཡོད་རེད་བ། དཔེར་ན་ངས་དེ་བཞག་ཀོན་ཊོལ་ཨེ་བྱས་ན་དེ་ལེའུ་གཉིས་པ་ཚང་མ་བདམས་སོང་། དེ་འདྲའི་སྐབས་སུ་ག་རེ་བྱེད་དགོས་རེད། ང་ཚོས་སྒམ་དེ་ཌི་ལིཊ་བཏང་དགོས་རེད། སྒམ་དེ་ཌི་ལིཊ་བཏང་ན་ག་རེ་བྱེད་ཀྱི་རེད། ད་ལྟ་དེ་ལེའུ་གཉིས་པ་འདུག་གཉིས་པ་སྙན་ངག་གི་གོ་དོན་བཤད་པ་ལབ་ཡ་ཞིག་འདུག་ད་དེའི་ཤོག་ངོས་ཤིག་འདུག་རྟགས་ལ་འདིར་སླེབས་འགྲོ་གི་རེད། གང་ཡིན་ཟེར་ན་འདི་ལེའུ་གཉིས་པ་བླུགས་ས་ཡི་སྒམ་ཆགས་བསྡད་ཡོད་རེད། ད་ག་རང་མུ་མཐུད་འགྲོ་བསྡད་ཡོད་རེད་སྒམ་དེ། ད་སྒམ་བདམས་སོང་བ་དེ་སྒམ་བདམས་པ་ལམ་སང་ཧ་གོ་གི་འདུག་བདམས། དེ་ངེད་ཀྱིས་བེག་སི་པེ་སི་ཚར་གཅིག་མནན་གྱི་ད་ཀི་བོཌ་སྒང་ལ་རྟགས་མནན་སོང་། ག་རེ་ཆགས། ཡི་གེ་བླུགས་ས་བསྡད་ས་མི་འདུག་ཨ་ཁོ། འདི་ས་ཆ་དེ་ལེའུ་གཉིས་པ་ག་ཡིན་ཤག་ཤག་རེད་བ། ཨ་ནི་ཁོ་རང་མར་ནུས་ཡོང་། ཨོ་ཊོ་མེ་ཊི་ཀ་ལི། མར་ནུས་སོང་། འོ་དེ་འདྲས་བྱེད་དགོས། འོ་འདུག་སེ་བྱས་ནས་སྒམ་དེ་མར་ཌི་ལིཊ་བཏང་ན་མར་ནུས་འགྲོ་དགོས། མར་ནུས་ས་བཟོ་དགོས་ད་དང་པོ། དང་པོ་ངེད་ཀྱིས་ལེའུ་གཉིས་པ་དེ་མར་བཀྲམ་སོང་ཨ། བཀྲམ་ཚར་བའི་གཞུག་གུ་ཁོ་མར་ནུས་ས་རག་ཡོད་རེད་བ། རག་དུས་ཙམ་པ་ངས་ཌི་ལིཊ་བཏང་ཤག་ཨ་ནི་ཁོ་འདི་སྟོང་པ་སྟོང་རྐྱང་དེ་ངས་བདམས་ན་བདམས་ཡ་མི་འདུག་ཨ། དེ་ག་རེ་བྱས་ནས་འདི་སྒམ་འདི་སྒམ་ཁོ་རང་ཡོད་མ་རེད། ཡི་གེ་བླུགས་ས་སྒམ་ཡོད་མ་རེད། དེ་ནས་ངས་ག་རེ་བྱེད་དགོས་རེད། ལེའུ་དང་པོ་གི་ད་ལྟ་ཡི་གེ་ཅིག་ལྷག་ཡོད་རེད་བ། དེ་འདི་ལ་ཚར་གཅིག་ཏག་ཅིག་ཞུས་ད་ར། དེ་ནས་ངས་དེ་ནས་མར་ཏག་ཅིག་མནན་ད་དེ་ཡི་གེ་འདི་ག་ཅིག་མ་ལྷག་མི་འདུག་འོ་འདིར། ད་དེ་དང་དེ་གཟིགས་ན། དེ་གཟིགས་ད། སྒམ་སྟོང་པ་རེད་དོ། དེ་དོན་དག་ག་རེ་རེད། དེ་ནས་མར་ཡི་གེ་བླུག་ཡ་ལྷག་མི་འདུག་ཡི་གེ་མི་འདུག་ཤོག་གུ་དགོས་ཡ་མི་འདུག་ལབ་འོར། སོང་ཙང་ང་ཚོ་གི་དེ་གལ་ཡོད་མ་རེད། བཞག་བཞག་འགྲིག་རེད། རོ། ད་ང་ཚོ་དེ་ཏག་ཏག་ཆགས་ཚར། ད་ང་ཚོས་ག་རེ་བྱེད་དགོས་ལབ་ན། འདིའི་ཤོག་ངོས་གཡས་པ་དེ་རེད། མདུན་དེ་རེད། ཁོའི་གི་རྒྱབ་ལོགས་ཤོག་གུ་དེ་ལ་ཡ་ག་རེ་སླེབས་ཀྱི་རེད། འདི་སླེབས་ཀྱི་ཡོད་རེད། ད་ང་ཚོ་གི་ད་མི་མང་པོ་ཅིག་ག་རེ་བྱེད་ཀྱི་རེད་ལབ་ན། མང་པོ་ཅིག་ལབ་ན་ད་འགའ་ཤས་འགའ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། ཤོག་ངོས་འདིའི་རྒྱབ་ལོགས་ལ་ལེའུ་གཉིས་པ་འགོ་བཙུགས་བྱས་ན་འགྲིག་གི་རེད་ལབ་ནས་བཞག་བཞག་མཁན་ཅིག་ཡོད་རེད། ལེའུ་གཉིས་པ་དེ་ནས་མར་ཤོག་ངོས་མདུན་གྱི་རྒྱབ་ལོགས་དེ་ལ་ད་ག་རང་བཞག་བཞག་ན་འགྲིག་གི་རེད་ལབ་ནས་ཡོད། འདི་མདུན་དེ་རེད་བ། འདི་མདུན་བྱས། འདི་རྒྱབ་རེད། འདི་ཕར་ཕྱོགས་དེ་གི་རྒྱབ་རེད། ད་འདི་མདུན་བྱས། འདི་གི་རྒྱབ་ལོགས་ལ་ག་རེ་སླེབས་ཀྱི་རེད། འདི་སླེབས་བསྡད་ཡོད་རེད་དེ། ལག་པ་གཡོན་མ་དེ་ག་དུས་ན་རྒྱབ་ལོགས་དེ་རེད། ད་ཁ་ཤས་ག་རེ་བྱེད་ཀྱི་ཡོད་རེད། འདི་མར་བསལ་བཞག་ཡོད་རེད། ག་དུས་ཡིན་ན་ཡང་ལེའུ་གསར་པ་ག་དུས་འགོ་བཙུགས་ན་ལག་པ་གཡས་པ་ནས་འགོ་བཙུགས་འགྲོ་མཁན་ཅིག་ཡོད་རེད། འདི་ལ་ཡང་ཡི་གེ་རྐང་ཁ་ཤས་ཅིག་མ་གཏོགས་མེད་ན་ཡང་། བཞག་ཡ་རེད་དེ། ལེའུ་དང་པོའི་སྒང་རེད་དེ་ར། བཞག་བཞག་ཡིན། འདི་རྒྱབ་ལོགས་སྟོང་པ་བཞག་བཞག་ཡིན། འདི་རྒྱབ་ལོགས་སྟོང་པ་འདི་ལ་ཡང་མི་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཁ་ཤས་ཀྱིས་ཨ་ནི་རྩོམ་དེ་ཚོ་བླུགས་བཞག་ཡོད་རེད། ད་ལྟ་འདི་ལ་ཡང་སྒམ་གཅིག་སླེབས་བསྡད་ས་ར། འདི་སྒམ་འདི་སུ་ག་ཅིག་རེད་ཤག་ད་ངས་འདི་ལ་སྒམ་གཅིག་བཟོས་རེད། ད་རྩོམ་འདྲ་ཞིག་བླུག་དགོས་ན་ངས་དཔེར་ན་འདི་འདྲ་ཅིག་ངས་ཀྱི་ད་ལུང་འདྲ་ཅིག་ཡིན་པ་ཡིན་ན་ར། འདི་ཀོ་པི་བྱས། ལུང་ཡིན་པའི་དབང་བཏང་། དེ་བཞག་བཞག་རེད། ད་ལུང་འདི་འདྲ་བཟོས་ཤག་ད་ལུང་འདི་འདི་འདྲ་བཞག་བཞག་རེད། ད་ཁྱོད་རང་གིས་སྒམ་འདི་ཆེ་ཆུང་བཏང་བ་ཡིན་ན་ཁོ་རང་ཁོ་རང་ཡི་གེ་ཕར་ཚུར་ནུར་འགྲོ་གི་རེད། སེམས་ཁྲལ་གང་ཡང་དགོས་ཀྱི་ཡོད་མ་རེད། ཁྱོད་འདི་དཀྱིལ་མ་ཏག་ཏག་བཞག་དགོས་ཡོད་ན་ཁོ་རང་ཁོ་རང་འདི་གའི་ཌི་སླེབས་ཀྱི་རེད། གའི་ཌི་ལའིན། གའི་ཌི་ལའིན་དམར་པོ་སླེབས་ཀྱི་འདུག་འོ་འདི་སླེབས་ཀྱི་རེད། ཁྱོད་རང་དཀྱིལ་མ་ལ་ཡོད་པ་ཧ་གོ་གི་རེད། ཁྱོད་རང་ཕར་བྲེལ་བྲེལ་བཟོ་དགོས་ཡོད་ན་ཕར་བཤིག་དེ་ར། སྒམ་འདི་ཕར་ཆེར་བཏང་ན་ཡི་གེ་ཁོ་རང་ཁོ་རང་ནུར་འགྲོ་གི་རེད། ཡི་གེ་དང་ཁོ་གཉིས་ཏོག་ཙམ་ཁག་ཁག་ཡོད་རེད། འདི་འདྲ་བཞག་ན་འགྲིག་གི་རེད། ད་ཁྱོད་རང་ད་ལྟ་འདི་གའི་ཌི་ལའིན་འདི་ཚང་མ་གའི་ཌི་རེད། ད་དེ་ཚོ་པི་རིན་ཊི་བྱས་ན་སླེབས་མ་རེད། དེ་ཐིག་དམར་པོ་པར་པལ་ར་མང་པོ་ཞིག་འདུག་དེ་ཚོ་སླེབས་མ་རེད། ད་འོ་ན་ད་ཁྱོད་རང་གིས་ད་ཡང་བསྐྱར་ལྟ་སྙིང་བྲོ་ན། ད་དངོས་གནས་ཁྱོད་རང་གིས་པི་རིན་ཊི་བྱས་ན་ག་འདྲ་ཤར་ས་རེད་ལྟ་སྙིང་བྲོ་ན་ཁྱོད་རང་ག་རེ་བྱེད་དགོས་རེད། འདི་ཀར་སར་ཅིག་མི་འདུག་ཡ། འདི་ཀར་སར་དེ་ཕྱི་ལོགས་ལ་ཚར་གཅིག་གཞུས་དགོས། གཞུས་སོང་། གཞུས་ན་ང་ཚོ་གིས་འདི་ནང་ལོགས་བདམས་ཡོད་མ་རེད། དེ་བདམས་ཡོད་མ་རེད། ཁེ་ཀུ་ཞིག་བདམས་ཡོད་མ་རེད། ཕྱི་ལོགས་གཞུས་ཚར་སོང་། གཞུས་ཚར་བའི་གཞུག་གུ་འདི་ལ་ཡང་ང་ཚོ་གིས་ཀི་བོཌ་སྒང་ལ་ཤིཕ་ཊི་ཌབ་ལུ་མནན་དགོས། ཤིཕ་ཊི་ཌབ་ལུ་མནན་ན་འདི་འདྲ་ཤར་གྱི་རེད། ད་འདི་འདྲ་ཤར། ཨ་ནི་འདི་སྒང་ལ་ང་ཚོ་གི་ཀི་བོཌ་སྒང་ལ་ང་ཚོ་འདི་ཡོད། ཨེ་རོ་ཀི་ཡོད། ཨེ་རོ་ཀི་ཕར་ཕྱོགས་ཚུར་ཕྱོགས་གཡས་གཡོན་གཉིས་ཡོད། མདའ་དེ། ཨ་ནི་གཡས་ལ་མནན་ན་འདུག་སེ་འགྲོ་གི་རེད། ད་ང་ཚོ་འདི་འདྲ་བཟོས་འདུག་ཨ་ནི་ང་ཚོ་ཧ་གོ་གི་རེད་ཡ། ལས་ད་འདི་འདྲ་འདི་འདྲ་བཟོས་འདུག་ཨ་རེད། འདི་འདྲ་བཟོས་འདུག་ག་བ་ག་བ་ལ་སྐྱོན་མཐོང་གི་འདུག་ག་བ་ཀློག་བདེ་པོ་མི་འདུག་ག་བ་ལ་འཚང་ཁ་ཚ་པོ་ཆགས་ཤག་ཚང་མ་ང་ཚོ་ཧ་གོ་གི་རེད། འདུག་སེ་བྱས་ནས། ཨ་ནི་ཁྱོད་རང་གི་ཀི་བོཌ་སྒང་ལ་ཡང་བསྐྱར། ལག་པ་གཡོན་མ་གི་གང་གང་ལ་ESC ལབ་ཞིག་འདུག་ཨེ་སི་ཀེབ་ལབ་དགོས་རེད། དེ་མནན་ན་འགྲིག་གི་རེད། ཡང་བསྐྱར་ཁྱོད་རང་གི་ཤིཕ་དང་ཌབ་ལུ་ཡང་བསྐྱར་མནན་བཞག་ན་ཡང་འགྲིག་གི་རེད། དེ་གཉིས་གཉིས་ག་རེ་མནན་འགྲིག་འདི་ཤོཊ་ཀཊ་རེད། ད་ལྟ་ངས་ཀྱི་ཨེ་སི་ཀེབ་བ་ཊན་དེ་མནན་གྱིན་འདི་ར། ཀི་བོཌ་གི་ལག་པ་གཡོན་མའི་གི་གང་གང་དེ་ལ་ESC ལབ་ཞིག་འདུག་དེ་ཚར་གཅིག་མནན་ན་རང་འཇགས་མར་སླེབས་ཀྱི་རེད། དོ་སྣང་ག་རེ་བྱེད་དགོས་རེད། ཤིཕ་ཌབ་ལུ་མནན་གྱི་རེད་བ། སླེབས་སོང་ཨ། སླེབས་ཚར་ཤུགས་ཆུང་འགྱུར་བ་བཏང་ཡོད་མ་རེད། ད་དེ་ལ་ཡང་། དེ། མར་ནུར་རུ་ཏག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 ་ལ་ཡར་མར་འགྲོ་ཤེས་ཀྱི་འདུག་དེ། འདི་ཨེ་ཌི་ཊི་བྱེད་ཐུབ་མ་རེད་ད་ཡང་། འདི་ལྟ་ཡ་གཅིག་པོ་རེད། པི་རི་བིའུ་གཅིག་པོ་རེད། ད་ང་ཚོས་ཀྱི་ཨེ་སི་ཀེབ་བ་ཊན་དེ་གཅིག་མནན་ན་ད་ང་ཚོས་ཀྱི་ཨེ་ཌི་ཊི་བྱེད་ལོག་ཡ་གི་བྱེད་ཆོག་ཡ་གི་ད་དུས་ཚོད་དེ་སླེབས་བསྡད་ཡོད་རེད་དེ། འདུག་བ། སོང་ཙང་འདི་ཡང་སེམས་པ་བཞག་དགོས་ཡ་རེད། ར་ག་འདྲས་ད་ག་འདྲས་ཆགས་ཚར་རེད་ལབ་ན་ང་ལྟ་དགོས་ར་ཡིན་གཅིག་མིན་གཅིག་སོང་ཙང་འོ་དུས་ཚོད་རེད། ལྟ་སྟངས་དེ་འདྲས་རེད། སོང་ཙང་ང་ཚོས་ག་རེ་མདོར་ན་ང་ཚོ་གི་བོ་ཌི་ནོ་ཊེབ་དང་འབྲེལ་བ་ཡོད་ཆོག་སྐད་ཆ་དེ་ཚོ་ཚང་མ་དེ་རིང་ཞུས་ཚར་བ་ཡིན། ཐོས་པས་ཡང་ང་ཚོ་གི་ཤོཊ་ཀཊ་ཁ་ཤས་ཅིག་དང་ཨ་ནི་ཡང་ཤོག་གུ་མར་ནུར་དུས་སྐབས་སུ་ད་རྗེས་མ་ཨེ་ཌི་ཊིང་བྱེད་ཀྱི་རེད་བ། ཡང་བསྐྱར་དག་ཆ་ནོར་ཤག་ལབ་ནས་ཁྱོད་རང་ཚང་མ་བཟོས་ཚར་བའི་ཤོག་གུ་ཡང་བསྐྱར་དག་ཆ་ནོར་ཤག་ལབ་ནས་ཡང་དེ་རྩོམ་པ་པོ་གི་ད་ཞུ་སྒྲིག་པ་ལབ་དགོས་རེད། ད་ཞུ་དག་པ། ཁོང་ཚོ་གི་ཡང་བསྐྱར་ནོར་ཤག་གཅིག་བླུག་དགོས་འདུག་གཉིས་བླུག་དགོས་འདུག་ལབ་བླུག་དུས་སྐབས་སུ་མར་མར་མར་ནུར་འགྲོ་གི་རེད་བ། ནུར་དུས་ཙམ་པ་ལ་ཡང་བསྐྱར་ཤོག་གུ་དེ་མར་ལེའུ་དང་པོ་དེ་དཔེར་ན་ལེའུ་དང་པོ་དེ་མར་ནུར་དགོས་ཁེལ་བ་ཡིན་ན་ཨ་ནི་ལེའུ་དང་པོ་དང་གཉིས་པ་གཉིས་བར་དུ་ལ་ཤོག་གུ་སྟོང་པ་ཡོད་མ་རེད་བ། མེད་ན་ཨ་ནི་ཁྱོད་རང་ཤོག་གུ་གསར་པ་ག་འདྲ་ཡིན་དང་ག་འདྲ་ལེན་དགོས་འདུག་དེ་ཚང་མ་དེ་རིང་ཞུས་ཟིན་པ་ཡིན། ལགས་སོ། ད་རྗེས་མ་ང་ཚོ་ཡང་བསྐྱར་སློབ་ཚན་གསར་པ་ནས་མཇལ་ཡོང་། དེ་རིང་ད་ག་ཙམ་མཚམས་བཞག་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།